སློབ་ཚན་བདུན་པ། མདོག་འགྱུར་ལྟ་བྱེད། རྩོམ་པ་པོ་ཆི་ཧོ་ཧྥུ། ཉེན་རྟོག་དཔོན་པོ་ཨོ་ཁྲི་མོ་ལོ་ཧྥིས་དམག་ལྭ་རིང་བ་སོ་མ་ཞིག་གྱོན་ཞིང་། ལག་ཏུ་གོ་ཁུག་ཆུང་ཆུང་ཞིག་ཁྱེར་ཏེ་ཁྲོམ་གཞུང་བརྒྱུད་ནས་སླེབས། ཁོའི་རྗེས་སུ་སྐྲ་མེ་ལྟར་དམར་བའི་སྐོར་སྐྱོད་ཉེན་རྟོག་པ་ཞིག་འབྲངས་ཡོད་པ་དེའི་ལག་ཏུ་གཞུང་བཞེས་བྱས་པའི་ཤིང་ཏོག་ཁྲོ་ཚག་གང་བཟུང་འདུག། ཕྱོགས་བཞི་འཇམ་ཐིང་ངེར་གནས་ཤིང་ཁྲོམ་གཞུང་དུ་མི་གཅིག་ཀྱང་རིག་རྒྱུ་མི་འདུག། ཚོང་ཁང་དང་ཟ་ཁང་གི་སྒོ་རྣམས་ནག་ཧུར་རེར་ཕྱེ་ཡོད་པ་ནི། གོང་མ་ལྷས་བསྐྲུན་པའི་འཇིག་རྟེན་འདིར་བཀྲེས་སྐོམ་གྱིས་གདུང་བའི་ཁ་མང་པོ་ཆེན་པོར་གདངས་ཡོད་པ་དང་འདྲ་ཞིང་། དེ་དག་གི་སྒོ་ཁ་རུ་སྤྲང་པོ་ཙམ་ཡང་མཐོང་རྒྱུ་མི་འདུག། ལྟས་ངན་འདིས་ད་དུང་མི་ལ་རྨུག་གིན་འདུག། པགས་པ་གསོན་བཤུ་བྱེད་ཀྱིན་འདུག། ཞེས་སྒྲོག་པ་དང་། གྲོགས་པོ་ཚོ། ལྟས་ངན་དེ་འཆོར་དུ་འཇུག་མི་རུང་། དེང་སང་ཁྱིས་མི་ལ་རྨུག་ན་ག་ནས་འགྲིག། དེ་སོང་ཤིག། ཨ་ཡ། ཨ་ཡ། ཞེས་འབོད་པའི་སྒྲ་ཞིག་ཨོ་ཁྲི་མོ་ལོ་ཧྥིས་གློ་བུར་དུ་ཐོས། ཁྱིའི་ཟུག་སྐད་གྲགས་པ་དང་མཉམ་དུ་ཨོ་ཁྲི་མོ་ལོ་ཧྥིས་ཕྱོགས་དེར་བལྟས་ཚེ། ཚོང་པ་པེ་ཁྲིན་ཅིན་གྱི་ཤིང་ཆ་བཟོ་གྲྭ་ནས་ཁྱི་ཞིག་རྐང་བ་འཐེན་བཞིན་ཕྱིར་ལྟ་བྱེད་ཞོར་དུ་བྲོས་ཡོང་བ་མཐོང་། དེའི་རྗེས་སུ་རས་ཁྲའི་ཚི་ལེན་དང་སྟོད་ཐུང་ཕུ་མེད་གྱོན་པའི་མི་ཞིག་གིས་རྗེས་འདེད་གཏོང་གིན་འདུག། ཁོས་ཁྱིའི་རྗེས་ཟིན་མ་ཐག་ཏུ་ལག་པའི་སྔོན་ལ་སྤར་སྙོབ་དང་བཅས་ཁ་བུབ་ཏུ་མཆོངས་ཏེ་ཁྱིའི་རྐང་བ་ནས་བཟུང་། ཡང་ཁྱིའི་སྐད་ངན་ཐོས་པ་དང་མཉམ་དུ་མི་ཞིག་གིས་དེ་གཏོང་མི་རུང་ཞེས་སྒྲོག་པ་དང་། མི་འགའ་རེས་ཚོང་ཁང་ནས་མགོ་ཕྱིར་བསྲིངས་ཤིང་གདོང་ནས་གཉིད་མ་དྭངས་པའི་བཟོ་ལྟ་ཞིག་མངོན། དེ་མུར་ཤིང་ཆ་བཟོ་གྲྭའི་སྒོ་ཁར་གློ་བུར་དུ་མི་ཚོགས་འདུས་པ་དེ་ནི་སྐད་ཅིག་ལ་ས་འོག་ནས་ཡར་ཐོན་པ་དང་མཚུངས། ཉེན་རྟོག་པས། དཔོན་པོ་ལགས། ཧ་ལམ་གྱོད་དོན་ཞིག་བྱུང་བ་རེད། ཅེས་བཤད། ཨོ་ཁྲི་མོ་ལོ་ཧྥིས་གཡོན་ལ་གཟུར་ཙམ་བྱས་ནས་མི་ཚོགས་ཀྱི་ཁྲོད་དུ་སོང་། ཤིང་ཆ་བཟོ་གྲྭའི་སྒོ་ཁ་རུ་སྟོད་ཐུང་ཕུ་མེད་སྒྲོག་གུ་བརྒྱབ་མེད་པར་གྱོན་པའི་མི་དེས་ལག་པ་གཡས་པ་ཡར་བཀྱགས་ཏེ། ཁྲག་འཛར་བཞིན་པའི་མཛུ་གུ་བསྲིངས་ནས་མི་རྣམས་ལ་སྟོན་པ་མཐོང་། ཁོས་གཟི་ཉམས་ཡལ་མེད་པའི་གདོང་ནས། ལྟས་ངན། ངས་ཁྱོད་ཀྱི་པགས་པ་གསོན་བཤུ་མ་བྱས་ན་ཕོ་མིན་པའི་རྟགས། ཞེས་བརྗོད་པའི་ཁེངས་ཉམས་ཤིག་མངོན་པ་དང་། ཐ་ན་ཁྲག་འཛར་བཞིན་པའི་མཛུ་གུ་དེ་ཡང་རྒྱལ་ཁ་ཐོབ་པའི་དར་དམར་ཞིག་དང་འདྲ། ཨོ་ཁྲི་མོ་ལོ་ཧྥིས་མི་དེ་ནི་རྒྱན་ཆ་བཟོ་མཁན་གྱི་མགར་བ་ཧི་ལི་ཅིན་ཡིན་པ་ཤེས། གྱོད་གཞི་དེ་ཉིས་ཅན་ནི་མི་ཚོགས་ཀྱི་དབུས་ན་ལག་ཟུང་མདུན་ལ་བརྐྱངས་ནས་ལུས་པོ་འདར་བཞིན་པའི་ཤ་ཁྱི་དཀར་ཆུང་། མཆུ་འབུག་ལ་རྒྱབ་ན་སེར་ཐིག་ཡོད་པ་ཞིག་སྟེ། དེའི་མཆི་མ་འཁོར་བའི་མིག་ནང་དུ་སེམས་སྡུག་དང་སྐྲག་སྣང་གི་རྣམ་པ་ཞིག་མངོན་གྱིན་འདུག། འདིར་གནས་ཚུལ་ཅི་བྱུང་ངམ། ཞེས་བརྗོད་པ་དང་སྦྲགས་ཨོ་ཁྲི་མོ་ལོ་ཧྥུ་མི་ཚོགས་ཀྱི་གསེང་ལ་འཛུལ་ནས། ཁྱོད་ཀྱིས་འདི་ན་ཅི་བྱེད་ཀྱིན་ཡོད། ཅིའི་ཕྱིར་དུ་མཛུབ་མོ་ཡར་ཀེར་བ་ཡིན། སུ་གཅིག་གིས་སྐད་ཅོར་བརྒྱབ་པ་ཡིན། ཞེས་དྲིས། དཔོན་པོ་ལགས། ང་རང་གི་ལམ་ལ་འགྲོ་བ་ལས་སུ་ལའང་ཕོག་ཐུག་མ་བཏང་རུང་། ཞེས་ཧི་ལི་ཅིན་གྱིས་ལག་པས་རང་གི་ཁ་བཀབ་སྟེ་གློ་ལུ་ཞིག་བྱས་རྗེས། ངས་སྨི་ཐེ་ལི་ཆི་ལ་ཤིང་ཆའི་སྐོར་གླེང་བཞིན་པའི་སྐབས་སུ་གློ་བུར་དུ་ཁྱི་ངན་འདིས་དོན་མེད་དུ་ངའི་མཛུ་གུར་རྨུགས་བྱུང་། སྐུ་ཉིད་ཀྱིས་ང་ལ་བཟོད་སྒོམ་གནང་དང་། ང་ནི་བཟོ་པ་ཡིན་ལ། ངའི་ལས་ཀ་ནི་ཞིབ་ཚགས་ཅན་གྱི་ལས་ཀ་ཡིན་པས་ཕལ་ཆེར་གཟའ་འཁོར་གཅིག་གི་རིང་ལ་མཛུ་གུ་འདི་འགུལ་མི་ཐུབ་པས། ཁྱི་འདིའི་བདག་པོས་ང་ལ་གསབ་དངུལ་ཞིག་འཇལ་ན་འགྲིག། དཔོན་པོ་ལགས། བཅའ་ཁྲིམས་ཀྱི་ནང་ནའང་མི་ལ་དེ་འདྲའི་གནོད་འཚེ་བཏང་ན་བཟོད་སྒོམ་བྱེད་རྐྱང་བྱེད་དགོས་ཞེས་པ་མེད། གལ་ཏེ་མི་ཚང་མས་གང་བྱུང་དུ་ཁྱི་བཏང་ནས་མི་ལ་རྨུག་ཏུ་བཅུག་ན། འཇིག་རྟེན་འདིར་འཚོ་ཐུབ་མཁན་ཨེ་ཡོད་དམ། ཡ། དེ་རེད། དེ་རེད། ཅེས་ཨོ་ཁྲི་མོ་ལོ་ཧྥིས་གཟབ་ནན་གྱིས་ལན་བཏབ་རྗེས་གློ་ལུ་ཞིག་བྱས་ཤིང་སྨིན་མ་བསྡུས་ནས། དེ་རེད། འདི་ཁྱིམ་ཚང་སུའི་ཁྱི་རེད། ངས་དོན་དག་འདི་རང་དགར་མི་འཇོག་ཐག་ཆོད་ཡིན། ཁྱི་སྲང་དུ་རང་དགར་གཏོང་མཁན་གྱི་མི་རྣམས་ལ་ངས་འཇིགས་སྣང་ཞིག་སྐུལ་རྒྱུ་ཡིན། སྐུ་ངོ་དེ་དག་གིས་གལ་སྲིད་རྩ་ཁྲིམས་ལ་བརྩི་སྲུང་བྱེད་མི་འདོད་ན། ཁོ་ཚོ་ད་ཐེངས་ཁྲིམས་ལུགས་ཀྱི་རྒྱ་མའི་སྟེང་དུ་བཞག་ཆོག། མི་ངན་དེ་ལ་དངུལ་ཆད་བཅད་ཚེ། ཁོས་ད་གཟོད་ཁྱི་སྡོམ་འདི་བཏང་ནས་མི་ལ་རྨུག་ཏུ་བཅུག་པའི་མཇུག་འབྲས་ཅི་ཡིན་པ་ཤེས་ཐུབ། ངས་ཁོ་ལ་བསླབ་བྱ་ནན་མོ་ཞིག་བྱེད་ཀྱི་ཡིན། ཡར་དེ་ལོན། ཞེས་ཉེན་རྟོག་དཔོན་པོས་སྐོར་སྐྱོད་ཉེན་རྟོག་པར། ཁྱོད་སོང་ནས་ཁྱི་འདི་ཁྱིམ་ཚང་སུའི་ཡིན་པ་རྩད་གཅོད་བྱོས། འགོར་འགྱངས་མ་བྱེད། འདི་ཕལ་ཆེར་ཁྱི་སྨྱོན་ཞིག་རེད། ཁྱོད་ཚོས་ཁྱི་འདི་ཁྱིམ་ཚང་སུའི་ཡིན་པ་ཨེ་ཤེས། ཞེས་བཤད། འདི་ཕལ་ཆེར་དམག་སྤྱི་ཞི་ཅ་ལོ་ཧྥུ་ཚང་གི་རེད། ཅེས་མི་ཚོགས་ཀྱི་ཁྲོད་ནས་མི་ཞིག་གིས་དེ་ལྟར་བཤད། དམག་སྤྱི་ཞི་ཅ་ལོ་ཧྥུ་ཚང་གི་རེད་དམ། ཨོ། ཡེ་ཏེ་ལིན། ངའི་ལྭ་རིང་འདི་འཕུར་རོགས་བྱོས། དངོས་གནས་བཟོད་དཀའ། གནམ་གཤིས་འདི་འདྲའི་ཚ་བ་ལ། ཧ་ལམ་ཆར་བ་འབབ་རྒྱུ་རེད། ཨོ། ད་དུང་ངས་མི་ཤེས་པའི་གནད་དོན་གཅིག་ཡོད་པ་ནི། ཁྱི་འདིས་ཁྱོད་ལ་ཅིའི་ཕྱིར་དམིགས་པ་རེད། ཅེས་ཨོ་ཁྲི་མོ་ལོ་ཧྥུས་ཧི་ལི་ཅིན་ལ། ཁྱོད་ཀྱི་གཟུགས་འདི་འདྲ་ཆེ་ཞིང་། ཁྱི་འདི་ཆུང་ཆུང་ཞིག་ལས་མེད་པས། འདིས་ཁྱོད་ཀྱི་མཛུབ་གུ་ལ་དམིགས་ཐུབ་བམ། ཁྱོད་ཀྱི་མཛུབ་གུ་མཛེར་མ་ཞིག་ལ་ཐོགས་ཀྱིས་ཁྱི་འདི་མཐོང་བས་སྟབས་ལེགས་སོང་སྙམ་ནས་བཟོ་ལོག་གསོད་ཀྱི་གསབ་དངུལ་ཞིག་ལེན་ཨེ་ཐུབ་ཀྱི་སྟོང་བསམ་བཅངས་པ་རེད། ཁྱོད་དང་འདྲ་བའི་མི་འདི་རིགས་ནི་གཡོ་དང་སྒྱུ་རྩལ་ལ་མཁས་ན་ཡང་ངས་ཁྱོད་ཚོའི་ཁོག་པ་ལོན་ཐུབ། ཅེས་བཤད། དཔོན་པོ་ལགས། ཁོས་མ་གཞིར་རྩེད་མོའི་ཚུལ་དུ་ཐ་མག་གིས་ཁྱི་འདིའི་གདོང་ལ་གཟིར་བ་རེད། འོན་ཀྱང་ཁྱི་འདི་ཡང་དེ་འདྲའི་གླེན་པ་ཞིག་མིན་པས་ཕྱིར་ཁོའི་ལག་པར་དམིགས་སོང་། ཁོ་ནི་མི་མདོ་མེད་ཅིག་རེད། ཅེས་མི་ཞིག་གིས་དེ་སྐད་བཤད། འཆལ་གཏམ་མ་བཤད། ཁྱོད་ཀྱིས་ཅི་ཡང་མ་མཐོང་བས་འཆལ་གཏམ་དེ་འདྲ་བཤད་ནས་ཅི་བྱེད། སྐུ་ངོ་ཁོང་ཉིད་ནི་ཤེས་པ་ཅན་ཞིག་ཡིན་པས་དོན་དམ་དུ་སུས་འཆལ་གཏམ་བཤད་པ་དང་སུས་རྒྱུ་འབྲས་ཡོད་པའི་སྐད་ཆ་བཤད་པ་ཁོང་གིས་ཤེས་ཐུབ། གལ་ཏེ་ངས་རྫུན་གཏམ་བཤད་པ་ཡིན་ན། བར་འདུམ་ཁྲིམས་དཔོན་གྱིས་ང་ལ་འདྲི་གཅོད་བྱས་ཆོག་ཁོང་གི་བཅའ་ཁྲིམས་ཐོག་ཏུ་ད་ལྟ་ཚང་མ་འདྲ་མཉམ་ཡིན་པ་གསལ་བོར་འཁོད་ཡོད། ཁྱོད་ལ་མ་གསང་དྲང་པོར་བཤད་ན་ད་ལྟ་ངའི་ནུ་བོ་ཡང་ཁྲིམས་དཔོན་ཡིན། འཆལ་གཏམ་མ་བཤད། མ་རེད། འདི་དམག་སྤྱི་ཚང་གི་ཁྱི་མ་རེད། ཅེས་སྐོར་སྐྱོད་ཉེན་རྟོག་པས་བསམ་བློ་ཡང་ཡང་བཏང་རྗེས་དེ་ལྟར་བཤད། དམག་སྤྱི་ཚང་ལ་ཁྱི་འདི་འདྲ་ཞིག་མེད། ཁོང་གི་ཁྱིམ་ལ་ཡོད་པ་ཤ་ཁྱི་ཆེ་བ་ཤ་སྟག་རེད། ཅེས་བཤད་པར་ཨོ་ཁྲི་མོ་ལོ་ཧྥུས། དེ་བདེན་ཐག་ཆོད་ཡིན་ནམ། ཞེས་དྲིས། ཐག་ཆོད་ཡིན་དཔོན་པོ་ལགས། དེ་ནི་ངས་ཀྱང་ལོས་ཤེས། དམག་སྤྱི་ཚང་གི་ཁྱི་ནི་རྩ་ཆེ་ཞིང་རྒྱུད་བཟང་བ་ཤ་སྟག་ཡིན། ཁྱི་ངན་འདིའི་སྤུ་མདོག་ནི་མི་མཛེས་ལ། ཚུགས་ཀ་ཡང་མི་ཡག་པས། ཁྱི་སྡོམ་ཐ་ཤལ་ཞིག་ཡིན་ཐག་ཆོད་རེད། ཁྱི་འདི་འདྲ་གསོ་མཁན་ཡོད་ན་དེ་ནི་ཀླད་མེད་ཅོལ་ཆུང་ཞིག་མ་ཡིན་ནམ། གལ་ཏེ། གྲོང་ཁྱེར་ཕེ་ཁྲོ་པོའམ། ཡང་ན་མོ་སི་ཁོ་རུ་ཁྱི་འདི་འདྲ་ཞིག་དང་འཕྲད་ཚེ། ཁྱོད་ཚོས་སོམས་དང་། མཇུག་འབྲས་ཅི་ཞིག་ཡོང་ངམ། ས་ཆ་དེའི་མིས་ཁྲིམས་ཡོད་མེད་ལ་མ་ལྟ་བར། དེ་མ་ཐག་ཏུ་ཁྱི་དེ་གསོད་ངེས་རེད། ཧོ་ལོ་ཅིན། ཁྱོད་ལ་གནོད་འཚེ་ཕོག་པས། དོན་རྐྱེན་འདི་ང་ཚོས་རང་དགར་མི་འཇོག་ད་ཁོ་ཚོར་བསླབ་བྱ་ནན་མོ་ཞིག་བཏང་སྟེ་ཤེས་སུ་འཇུག་རན་རེད། ཁྱི་འདི་དམག་སྤྱི་ཚང་གི་ཡིན་ཡང་སྲིད། ཅེས་ཉེན་རྟོག་པས་ཡང་རང་གི་བསམ་ཚུལ་བཤད་ཀྱིས། དེའི་གདོང་ལ་ཡི་གེ་ཡང་བྲིས་མེད་པས། ཉིན་འགའི་སྔོན་ལ་ངས་དམག་སྤྱི་ཚང་གི་སྒོ་རའི་ནང་ནས་ཁྱི་འདི་འདྲ་ཞིག་མཐོང་མྱོང་། ཅེས་བཤད། ནོར་མི་སྲིད། འདི་དམག་སྤྱི་ཚང་གི་ཁྱི་རེད། ཅེས་མི་ཚོགས་ཀྱི་ཁྲོད་ནས་མི་ཞིག་གིས་དེ་ལྟར་བཤད། ཨོ། གྲོགས་པོ་ཡེར་ཏེ་ལིན། ངའི་ལྭ་རིང་གཡོགས་དང་། ལྷགས་པ་ལྡང་བྱུང་། ཅི་འདྲའི་གྲང་བ་ལ། ཁྱོད་ཀྱིས་ཁྱི་འདི་དམག་སྤྱི་ཚང་ལ་ཁྲིད་དེ་ཡིན་མིན་འདྲི་རྩད་གསལ་བོ་ཞིག་གྱིས་དང་། ཁྱི་འདི་ངས་རྙེད་ཅིང་མི་མངགས་ནས་སྐྱེས་ཡོང་བ་དང་། རྗེས་སུ་ཁོང་ཚོར་ཁྱི་གང་སར་མ་གཏོང་ཞེས་ཞུས། ཁྱི་འདི་རྩ་ཆེན་ཞིག་ཡིན་ཡང་སྲིད། དུད་འགྲོ་འདྲ་བ་འདི་དག་གིས་ཐ་མག་གིས་ཁོའི་གདོང་ལ་གཟིར་ན། ཁྱི་འདི་སྔ་མོ་ནས་ཤི་ཚར་བ་རེད། ཁྱི་ནི་གཅེས་ལང་ལ་ཤོར་སླ་བའི་སྲོག་ཆགས་ཤིག་རེད། མ་རུང་བ་ཁྱོད་ཀྱི་ལག་པ་མར་ཕོབ་ཤིག་མཛུབ་འཁྱོག་དེ་གསང་དགོས་དོན་མེད། རང་སྡུག་རང་གིས་ཉོས་པ་རེད། དམག་སྤྱི་ཚང་གི་ཇ་མ་སླེབས་བྱུང་། ཁོ་ལ་དྲིས་ན་ཤེས་ངེས་རེད། ཝ་ཡེ། ཕུ་ལོ་ཁིར། ཚུར་ཤོག་སྤུན་ཟླ་འདིར་ཤོག་དང་། ཁྱི་འདི་ཁྱོད་ཚང་གི་ཡིན་ནམ། འུ་ཚོད་མ་བྱེད། ངེད་ཚང་ལ་ཁྱི་འདི་འདྲ་ཞིག་ག་ལ་ཡོད། དེ་འདྲ་ཡིན་ན་དེར་འགྲོ་བའི་ངལ་བ་བྱེད་དགོས་དོན་མི་འདུག་ཅེས་ཨོ་ཁྲི་མོ་ལོ་ཧྥུས། འདི་ནི་ཁྱི་སྡོམ་ཞིག་རེད། དོན་མེད་ལ་སྟོང་གཏམ་བཤད་མི་དགོས། ཕུ་ལོ་ཁིར་གྱིས་ཁྱི་སྡོམ་རེད་ཟེར་ན། དེ་ཡིན་ངེས་རེད། ཁྱི་འདི་བསད་ན་འགྲིག་ཅེས་བཤད། འདི་ངེད་ཚང་གི་ཁྱི་མ་རེད། ཕུ་ལོ་ཁུར་གྱིས་མུ་མཐུད་དུ། འདི་དམག་སྤྱི་ཆེན་མོའི་གཅེན་པོའི་ཁྱི་རེད། ཁོང་གི་གཅེན་པོ་ཉིན་འགའི་སྔོན་ལ་འདིར་ཕེབས་པ་རེད། ང་ཚོའི་དམག་སྤྱི་ཤ་ཁྱི་ཆུང་ཆུང་འདི་ལ་མི་དགའ་ནའང་། ཁོང་གི་གཅེན་པོ་ཁྱི་འདི་ལ་ཤིན་ཏུ་དགའ་བ་རེད། ཁོང་གི་གཅེན་པོ་སླེབས་སམ། ཨུ་ལ་ཅེ་མིར་ཡེ་ཧྥིན་ཉི་ཆི་རེད་དམ། ཨོ་ཁྲི་མོ་ལོ་ཧྥིས་དེ་ལྟར་དྲིས་རྗེས་གདོང་ལ་འཛུམ་གྱིས་ཁེངས་ཤིང་། ཨ་ཙི། ངས་ད་དུང་ཤེས་མེད། ཁོང་འདིར་ཅུང་ཙམ་བཞུགས་ནས་ཕེབས་རྒྱུ་ཨེ་རེད། ཅེས་བཤད་པར། རེད། འདིར་ཅུང་ཙམ་བཞུགས་རྒྱུ་རེད། ཨོ་ཡ། ཁོང་གིས་རང་གི་གཅུང་མོ་བརྗེད་མེད་པ་རེད། འོན་ཀྱང་ངས་ད་དུང་མ་ཤེས། དེ་ལྟར་ན། འདི་ཁོང་ཚང་གི་ཁྱི་ཡིན་པ་རེད། ཅི་འདྲའི་དགའ་བ་ལ། འདི་ཁྲིད་ཅིག་ཕྲུ་གུ་སྙིང་རྗེ་བོ་རྣམ་རིག་ཅན་ཞིག་འདུག་ལྟས་ངན་དེའི་ལག་པ་རྨིག་ཐེངས་གཅིག་གིས་རྨས་པ་རེད། ཧ་ཧ་ཧ། ཆོག་གི། ཁྱོད་ཅིའི་ཕྱིར་འདར་སིག་སིག་བྱེད་པ་ཡིན། ཨོ་ཨོ་ཨོ་ཨོ། ཡིན་པ་ནི་ཁོང་ཁྲོ་ལངས་པ་རེད། ཅི་འདྲའི་ཁྱི་སྡིག་པ་ཅན་ཞིག་རེད་ཨང་། ཕུ་ལོ་ཁུར་གྱིས་ཁྱི་དེའི་མིང་ནས་བོས་ཤིང་ཁྱི་དེ་ཁྲིད་ནས་ཤིང་ཆ་བཟོ་གྲྭ་ནས་བརྒྱུད་དེ་ཕར་སོང་། མི་ཚོགས་ཀྱིས་ཧི་ལི་ཅིན་ལ་བལྟས་ནས་གད་མོ་བགད། ཨོ་ཁྲི་མོ་ལོ་ཧྥིས། ངས་ནམ་ཞིག་ལ་ཁྱོད་རང་གོ་ཅུང་ཉེ་ཉེ་ཅིག་བྱེད་ངེས་ཡིན། ཅེས་ཧི་ལི་ཅིན་ལ་འཇིགས་སྐུལ་བྱས་ཤིང་། ལ་རང་ལག་པར་བསྐྱོན་ནས་ཁྲོམ་གཞུང་བརྒྱུད་དེ་ཐད་ཀར་ཕྱིར་ལོག་གོ། ཀློག་པ་དང་འབྲི་བ། བ་ཀ་ར་ཏ་བྲ། འབྲུ་ངེ་བྲེ། ས་བཞག་བྲོས། ས་ཀ་བཏགས་སྐ། ན་རོ་སྐོ། མ་བཞག་སྐོམ། བྲོས་སྐོམ། བྲོས་སྐོམ། ས་པ་བཏགས་སྤ། ར་བཏགས་སྤྲ། ང་བཞག་སྤྲང་། པ་ན་རོ་པོ། སྤྲང་པོ། སྤྲང་པོ། མ་ཛ་ཞབས་ཀྱུ་མཛུ། ཀ་ཞབས་ཀྱུ་ཀུ། མཛུ་གུ། མཛུ་གུ། ར་མ་བཏགས་རྨ། ཞབས་ཀྱུ་རྨུ། ཀ་བཞག་རྨུག་རྨུག་འ་མཐའ་འབྲུ་ངེ་འཐེ། ང་བཞག་འཐེང་། འཐེང་། འ་ཛ་ར་བཞག་འཛར། འཛར། ས་པ་བཏགས་སྤ། ར་བཞག་སྤར། ས་ཉ་བཏགས་སྙ། ན་རོ་སྙོ། བ་བཞག་སྙོབ། སྤར་སྙོབ། སྤར་སྙོབ། ཁ། བ་ཞབས་ཀྱུ་བུ། བ་བཞག་